ལྟ་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་འགྲོ་མུས་ཡིན་པའི་སྐབས་དེར། རང་ལུས་མེར་སྲེག་དང་འབྲེལ་བའི་ཕྱག་དེབ་དབུ་འབྱེད་ཀྱི་མཛད་སྒོ་ཞིག་གི་ཐོག་བཀའ་བློན་ཁྲི་པ་མཆོག་ནས་གལ་ཆེར་གཟིགས་ནས་དབུ་བཞུགས་གནང་སོང་། དེ་ཡང་རྣམ་པ་ཚོས་མཁྱེན་གསལ་བཞིན། སྔ་ལོ་2011གི་ཕྱི་ཟླ་3པའི་ཕྱི་ཚེས་16དེ་རིང་གི་ཉིན་མོ་དེ་ནི། བོད་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཕུན་ཚོགས་དམ་པ་དེ་ཉིད་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་སྟེ། ལོ་གཅིག་འཁོར་བའི་རྗེས་དྲན་དུས་སྐབས་དང་། དུས་དེ་ནས་བཟུང་ད་བར་བོད་ནང་གི་བོད་མི་27གྱིས་བསྟུད་མར་བོད་བསྟན་སྲིད་རང་དབང་ཆེད་རང་ལུས་མེར་སྲེག་བཏང་ནས། རྒྱལ་སྤྱིར་རེ་འབོད་སྒྲོག་བཞིན་པའི་དུས་སྐབས་དང་བསྟུན། བཀའ་བློན་ཁྲི་པ་མཆོག་ནས་ལོ་རྒྱུས་ཀྱི་ཕྱག་དེབ་དེའི་རྩོམ་སྒྲིག་པ་རྣམས་ཀྱིས་བོད་རྩ་དོན་ཆེད་ཁུངས་ལྡན་གྱི་གནས་ཚུལ་མཁོ་སྒྲུབ་གནང་ནས་རྒྱལ་སྤྱིའི་ཐོག་གསལ་སྟོན་གནང་བ་ནི་བོད་མི་ཡོངས་ལ་མིག་དཔེ་ཞིག་ཡིན་པའི་བསྔགས་བརྗོད་གནང་སོང་། ཕུན་ཚོགས་ལགས། ཁོ་རང་རང་ལུས་མེ་ལ་ཕུལ་བྱས་ད་ལོ་གཅིག་འཁོར་བའི་གི་དུས་དེ་ད་རིང་རེད། འདིའི་ཉིན་མོ་དང་བསྟུན་བྱས། དེབ་འདི་ནང་ཤོག་ལྷེ་450ཡོད་པ་འདི་ནང་ལ་ད་ད་ལྟ་བར་དུ་རང་ལུས་མེར་སྲེག་ཕུལ་མཁན་གྱི་ཕྱོགས་བསྡོམས་སྤྱི་ཡོངས་ཀྱི་ཡིག་ཆ་ཚང་མ་ཕྱོགས་སྒྲིག་བྱེད་ཐུབ་པ་འདི་བསྔགས་བརྗོད་ཞུ་ཡ་ཡིན། ཁོང་རྣམ་པས་གསུང་གི་འདུག་ད་ལན་ལོ་གསར་སྐབས་ལ་ཉི་མ་དྲུག་གུང་སེང་འདི་བཏོན་བྱས། ཁོ་རང་ཚོ་རྦད་ཁོ་རང་ཨུ་ཚུགས་རང་རྒྱབ་བྱས་མཐའ་སྐྱེལ་བྱས། ཨ་ནི་ཕྱོགས་སྒྲིག་བྱེད་ཐུབ་པ་བྱུང་སོང་། ད་ག་ནང་བཞིན་ཕྱོགས་སྒྲིག་བྱས་པ་མ་ཚད། གཞི་རྩའི་དུས་རབས་21ཡི་ནང་འཕྲུལ་ཆས་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁ་སང་དེ་རིང་གནས་ཚུལ་བྱུང་བ་ཡན་ཆད་དེབ་འདི་ནང་བཀོད་ཐུབ་པ་འདི་དངོས་གནས་རང་སྐུ་ལས་བརྒྱབ་པའི་གི་ལྷག་བསམ་རྣམ་དག་ཐོག་ནས་འབད་བརྩོན་བྱས་པའི་གི་ཨ་ནི་མིག་དཔེ་བཟང་པོ་བཞག་བཞག་བྱས་ཅེས་ཞུ་ཡ་ཡིན། འདི་ལ་ནི་རྩོམ་སྒྲིག་པ་རྣམ་པ་ཚང་མས་སྐུ་ལས་བསྐྱོན་པ་འདི་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་དང་། སྐབས་དེར་མདོ་སྨད་རྩོམ་སྒྲིག་པའི་རྒྱུན་ལས་དང་སྤྱི་འཐུས་ལས་ཐོག་པ་སྨན་རམས་པ་མཁྱེན་རབ་ལགས་ཀྱིས་རྩོམ་སྒྲིག་ཚོགས་ཆུང་དེའི་ངོས་ནས་ད་བར་བོད་མིའི་སྤྱི་ཚོགས་ནང་ཕན་ནུས་གང་བསྐྲུན་ཡོད་མེད་ངོ་སྤྲོད་དང་འབྲེལ། ལྕགས་ཡོས་བཙན་རྒོལ་མེ་ལྕེ་ཞེས་པའི་བོད་མིའི་མེར་སྲེག་གི་འཐབ་རྩོད་སྐོར་གླེང་བའི་ཕྱག་དེབ་དེའི་སྐོར་ངོ་སྤྲོད་གནང་དོན་དུ། ད་2011གི་ཟླ་བ་3པའི་ཚེས་16དེ་རིང་གི་ཉིན་མོ་འདི་ནས་ཨ་ནི་གྲྭ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ། དེ་ནས་བཅས་བྱས་ནས་ཨ་ནི་ཟླ་ཉིན་2019ནང་ད་བོད་ག་ཚོད་ར་མདོ་སྟོད་སྨད་ངོས་དུ་ནས་ཨ་ནི་རང་ལུས་མེར་སྲེག་བཏང་མཁན་མི་28ཞིག་བྱུང་བ། དེ་ནང་ནས་20ཐམ་པ་འདས་གྲོངས་བྱུང་བ། འོ་ད་གནས་སྟངས་ད་འདུག་བྱས་ནས་ཆགས་བསྡད་ཡོད། འདི་རྗེས་དེ་གི་སྐོར་དེ་ང་ཚོ་ཨ་ནི་ག་ཚོད་རེད། ལོ་རྒྱུས་ཀྱི་ཡིག་ཆ་ཅིག་འཇོག་དགོས་ཡ་དེ་གལ་ཆེན་པོ་མཐོང་བྱས་ནས། འདི་རྒྱལ་སྤྱིའི་སྒང་ལ་སླེབས་ཐུབ་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ལ་མཐོང་བྱས་ནས། ཨ་ནི་ད་རེས་ཀྱི་ཨ་ནི་ལྕགས་ཡོས་བཙན་རྒོལ་མེ་ལྕེ་ཟེར་དེ་དེ་གི་མིང་ལ་འདི་འདྲ་ཡོད་ངེས། ད་ད་ལྟའི་ཆ་ལ་ཤོག་གྲངས་450འདུག་བྱས་ནས་ཡོད་དེ་ངེས་ཀྱི་ད་ལྟ་གི་ད་དེབ་འདུག་བྱས་ནས་རྩོམ་སྒྲིག་ནི་ཞུས་པ་ཡིན། ཨ་ནི་ད་ལྟ་གི་ལས་འགུལ་འདི་སྒང་ལ་ཡ་རྒྱལ་སྤྱི་དང་བོད་པ་ཙམ་མ་ཡིན་པའི་ཨ་ནི་རྒྱ་ནག་ནང་ལོགས་ལ་ཡ། ཨ་ནི་རྒྱ་ནག་མི་རིགས་ཀྱི་ངོས་ནས་ཡང་འདི་སྒང་ལ་ཨ་ནི་ཆ་ཤས་ག་རེ་ལེན་དགོས། རྒྱབ་སྐྱོར་ག་རེ་བྱེད་དགོས། རྒྱ་ནག་གཞུང་ལ་ལྟ་ཚུལ་ག་རེ་འཛིན་དགོས། དེ་གས་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་ཙང་ནས། དེ་གས་དེ་གི་སྒང་ལ་ཨ་ནི་དཔེ་བཞག་པ་ད་ནི་དྲ་རྒྱ་དང་དེ་ནས་མཐོང་བསྡད་པ་དེ་རྩོམ་ཡིག་500ལྷག་ཞིག་འདུག་ཞིག་ཡོང་ཡ་ཡོད་རེད། དེ་གས་དེ་ཆ་ཚང་དངོས་གནས་བཤད་ན་བོད་ཡིག་སྒང་བསྒྱུར་འདི་མཉམ་དུ་ཅིག་པར་དགོས་ཡ་ཅིག་རེད་དེ། ང་ཚོ་དུས་ཚོད་འདི་འདྲ་མང་པོ་ཞིག་གི་ཨ་ནི་བྱུང་མ་སོང་། ཡིན་ནའི་དེ་གས་དེ་ཁ་བྱང་དེ་ཚང་མ་བོད་ཡིག་སྒང་བསྒྱུར། རྩོམ་པ་པོ་སུ་རེད། དེ་དེབ་གང་གང་བཀོད་ཡོད་རེད། དེ་གས་དེ་གལ་སྲིད་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་དེ་ཁུངས་ག་པར་རྙེད་ཀྱི་རེད། དེ་གི་ཨ་ནི་དྲ་རྒྱ་གི་ཁ་བྱང་དེ་གས་དེ་ཚང་མ་ལོ་འདི་ནང་ཞོར་རུ་བྱས་ཤིག་འདི་བཞིན་བཀོད་བསྡད་པའི་གནས་སྟངས་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད། རྩ་བའི་བོད་མིས་རང་ལུས་མེར་སྲེག་གི་འཐབ་རྩོད་གླེང་བའི་ལོ་རྒྱུས་ཕྱག་དེབ་འདི་བཞིན་ད་ལྟའི་ཆར་བོད་སྐད་རང་ཡིན་པ་དང་། མ་འོངས་པར་དཔལ་འབྱོར་གྱི་མཐུན་འགྱུར་བྱུང་ཚེ། དབྱིན་ཡིག་དང་རྒྱ་ཡིག་གཙོས་པའི་སྐད་རིགས་གཞན་གྱི་ཐོག་ལ་ཕབ་སྒྱུར་འགྲེམས་སྤེལ་གནང་རྒྱུའི་ལས་འཆར་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ད་ལྟ་གི་དེབ་འདི་བོད་ཡིག་གཅིག་པུའི་ནང་ལ་མ་ཤེས་མེད། དེ་ཡིན་པ་ན་ང་ཚོ་མ་འོངས་པ་གི་དུས་ཚོད་ནང་ལ་དབྱིན་ཇི་ཡ་བསྒྱུར་ཡ་དང་རྒྱ་ཡིག་གི་བསྒྱུར་ཡ་གི་དང་སྒང་ལ་འབད་བརྩོན་བྱེད་དགོས། ད་ལྟ་འཆར་གཞི་ཅིག་བཏང་བསྡད་དགོས། ཡིན་པ་ན་ད་འཆར་གཞི་གཅིག་པུ་བཏང་པ་ཙམ་དུ་ལས་ཀ་ཅི་ནས་གི་ནུས་པ་ཐོན་པ་ཙམ་གྱིས་ཡོང་གི་མི་འདུག། དཀའ་ངལ་ཆེ་ཤོས་གཅིག་གི་དེ་ལས་ཀ་ཅི་ཚར་བའི་ཤེས་གོ་དཔལ་འབྱོར་གྱི་མཐུན་རྐྱེན་དེ་དཀའ་ངལ་ཆེ་ཤོས་དེ་རེད། ད་འདི་དེབ་འདི་ཡིན་ན་པར་སྐྲུན་ཁང་ལ་བཅར་ཚར། དཔལ་འབྱོར་ཚར་ཡ་དེ་རྗེས་ནས་ཚར་གི་ཡོད། གནད་འགག་ཅིག་དེ་ལོ་རྒྱུས་སྒང་གནས་དགོས་ཀྱི་འདུག། རྩ་དོན་དེ་ཐད་ཀར་འབྲེལ་བ་འདུག། དེ་དུས་སུ་གཅིག་གི་དུས་ཚོད་འགྱངས་པ་ན། ང་ཚོ་མ་འོངས་པ་གི་ལོ་རྒྱུས་ཀྱི་ལེའུ་ནང་ལ་གསལ་བོ་ཅིག་འཁོད་ཐུབ་ས་མ་རེད་ཅེས་ནས་སྐད་ཆེན་རྡོ་རྗེ་ཅིག་ཛ་དྲག་ཏུ་སྒང་ནས་ལས་ཀ་ འདི་ག་བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་ཡིན།